སྙིང་ཉེ་བའི་ན་ཆུང་གྲོགས་པོ་ཚོ། ཁྱེད་ཚོ་བདེ་མོ་ཡིན་ན། དུས་ལྟར་ང་ཚོ་ཐུན་མོང་གི་མེ་ཏོག་གངས་ལྷ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་ཐེངས་ང་ཚོ་མེ་ཏོག་གངས་ལྷ་ལེ་ཚན་གྱི་བརྙན་ཕབ་ཚན་ཆུང་གངས་ལྗོངས་རྩྭ་ཐང་བུ་མོ་སློབ་གྲྭ་གི་ནང་ན་ལེ་ཚན་བརྙན་ཕབ་བྱེད་བཞིན་ཡོད། རེད། ད་ལེ་ཚན་སྔོན་མ་རེ་གཉིས་ཟིག་གི་ནང་ཡང་ང་ཚོས་གངས་ལྗོངས་རྩྭ་ཐང་བུ་མོ་སློབ་གྲྭ་འདི་གི་ནང་ནས། ད་སློབ་གྲྭ་འདི་གི་ཁྱད་ཆོས་གཙོ་བོ་ཟེར་ན་ཆོག་གི། སློབ་གྲྭ་འདི་གི་སློབ་ཁྲིད་ཀྱི་བྱེད་ཐབས་གཙོ་བོ་ཡང་ལེ་ཚན་རེ་གཉིས་ཟིག་གི་ནང་རྒྱུས་ལོན་བྱས་ནི་རེད། དེ་ན་ད་ཐེངས་ཡིན་གྱི་ན་ཡང་སློབ་གྲྭ་འདི་གི་ཁྱད་ཆོས་ཀྱི་རྣམ་པ་གཞན་ཟིག་ཟེར་ན་ཆོག་གི། ཡང་ན་སློབ་གྲོགས་ཚོ་གི་མཚར་སྡུག་གི་རྣམ་པ་གཞན་ཟིག་ལེ་ཚན་འདིའི་ནང་ནས་རྒྱུས་ལོན་ཡེད། དེ་འདི་ན་ད་ཐེངས་ཀྱི་ལེ་ཚན་འདིའི་ནང་ང་ད་གངས་ལྗོངས་རྩྭ་ཐང་བུ་མོ་སློབ་གྲྭ་འདི་གི་ནང་གི་རྩོམ་ཡིག་གི་ཕྱོགས་ལ་དགའ་བ་དང་རྩོམ་འབྲིའི་ཐད་ལ་ཧ་ཅང་གི་ཡང་ཕན་འབྲས་ཆེན་པོ་བླངས་ཡོང་ནོ་གི་འདི་མོ་སློབ་གྲོགས་རེ་འགའ་ཟིག་བརྒྱུད་ལ་འདི་ག་དང་ད་ཐེངས་ཀྱི་ལེ་ཚན་འདི་རྩོམ་ཡིག་དང་འབྲེལ་བ་ཡོད་ནོ་གི་སྐོར་ནས་ལེ་ཚན་ཟིག་ཕབ་སྐྲུན་ཡེད་རྒྱུ་ཡིན། ཡ། ཐོག་མར་དགེ་རྒན་གཉིས་ཀ་བདེ་མོ་ཡིན་ན། བདེ་མོ་ཡིན། ཡ། སློབ་གྲོགས་ཚང་མ་བདེ་མོ་ཡིན་ན། བདེ་མོ་ཡིན། ད་ཁྱེད་ཚོ་གི་སློབ་གྲྭ་གི་དགེ་རྒན་གཉིས་ཡང་ཡོང་ག་གཅིག་སློབ་གཙོ་རེད་ལ། རེད། ཡ། སློབ་གཙོ་གི་མྱིང་ང་ཆི་ཟེར་ར། སློབ་གྲོགས་ཚོ་ཤོད་དྲ། དགེ་རྒན་བཀྲ་ཤིས་ཚེ་རིང་རེད་ལ། རེད། དེ་ན་དགེ་རྒན་གི་མྱིང་ང་། དགེ་རྒན་མཁའ་འགྲོ་ཡེ་ཤེས། དཀར་མོ་ཡེ་ཤེས། ཨ་རེད། དགེ་རྒན་དཀར་མོ་ཡེ་ཤེས་ཁྱེད་ཚོ་གི་ད་རྩོམ་ཡིག་གི་དགེ་རྒན་ཨེ་རེད། རེད། ཡ། དེ་ན་ཐོག་མར་འུ་ཆོས་དགེ་རྒན་ན་ཁ་བརྡ་ཟིག་གོ། ཡ། དགེ་རྒན་ཁྱོད་བདེ་མོ། བདེ་མོ། དགེ་རྒན་དེ་ན་ཁྱེད་ཚོ་སློབ་གྲྭ་འདི་གི་ད་རྩོམ་ཡིག་འབྲི་རྒྱུ་འདི་གི་ལམ་ཁ་འདི་ཆི་ཤོད་ཞིག་ནི་ཡིན། རེད། ད་ག་ང་ཚོ་སློབ་གྲྭ་འདི་ཙི་གེ་ཟིག་རྩོམ་ཡིག་གི་ཕྱོགས་དེ་དང་རྩོམ་རིག་གི་ཕྱོགས་དེ་དག་དེ་ཤུགས་རྒྱག་གོ་ནི། ལྷག་པར་དུ་ལྷུག་རྩོམ་གི་ཕྱོགས་འདི་དག་དེ་ཙི་གེ་ཟིག་གི་དོ་སྣང་ཟིག་ད་ལས་ཤུགས་རྒྱག་གོ་འདི་མོ་ཟེར། ད་ག་ཐེངས་དང་པོ་ད་ང་ཚོ་འདི་སྐབས་དང་པོ་གི་མཐར་ཕྱིན་དེ་འཛིན་གྲྭ་གཉིས་ཡོད་ནི་རེད། འཛིན་གྲྭ་དེ་གི་ད་མཐར་ཕྱིན་ཆེད་རྩོམ་དེ་དག་དེ་རྩོམ་སྐོར་བཞོ་ཟིག་ཟེར་ནི་ཟིག་ར། རྩྭ་ཐང་བུ་མོ་སེམས་གཞས་ཟེར་ནི་དེ་མོ་གི་ལྷུག་རྩོམ་གི་སྙན་དེབ་གཉིས་ཧ་ལས། ད་ལས་དེ་རྗེས་སུ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་དགེ་རྒན་དཔའ་མོ་གི་ལག་འབྱོར་རེད། དེ་ནས་ཡང་གདེང་འཇོག་གི་ཟེར་ན་ཆོག་གི། གང་ལྟར་བསྟོད་པ་གི་དེ་མོ་ཡིན། ད་ལས་རྗེས་སུ་དགེ་རྒན་དཔའ་མོ་ར་དེ་ནས་དགེ་རྒན་མཁའ་མོ་རྒྱ་གཉིས་ཀ་ཆེད་དུ་ང་ཆོ་སློབ་གྲྭ་འདི་ཡོང་བ། ད་ལས་རྗེས་སུ་གཉིས་ཀ་ཡི་གེ་2012ལོ་དེ་ནས་ཡོད་ལས་རྐྱང་སང་ལྷུག་རྩོམ་འགྲན་བསྡུར་ཟེར་ནི་དེ་མོ་གི་བྱ་འགུལ་ཙིག་རྒྱུན་མ་ཆད་ར། ད་ལས་ད་ལྟའི་བར་དུ་སྤེལ་ཚུགས། དེ་གི་ད་བོད་ཡིག་སྡེ་ཁག་གི་དགེ་རྒན་རིགས་ཀྱིས་འདི་ནས་རྩོམ་ཡིག་100དེ་མོ་རེ་བརྒྱུད་དང་། དེ་གི་ནང་ནས་རྩོམ་ཡིག་50དེ་མོ་རེ་བདམས་བཏང་ནས་མ་ར་དགེ་རྒན་གཉིས་ཀ་བསྐུར་ཡོད། ད་ལས་དགེ་རྒན་གཉིས་ཀ་ཡང་མ་གི་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ནས་རྩོམ་ཡིག་20དེ་མོ་རེ་ད་ལྟའི་བར་དུ་བྱ་དགའ་བྱིན། ད་ལས་དགའ་རྟགས་བྱིན་ནས་ཡོང་ནི། རེད། དེ་གི་རྩོམ་ཡིག་བདམས་ཐོན་བྱུང་ནི་དེར་ག་ཡང་ང་ཆོ་སློབ་གྲྭ་དེ་གི་མ་ཡུམ་མགུལ་རྒྱན་གི་སྟེང་བཀོད་ལས། ད་སྤྱི་ཚོགས་སྟེང་གི་སྒེར་གཉེར་དུས་དེབ་དང་ད་གི་གངས་རྒྱན་མེ་ཏོག་ལ་སོགས་པ་དེ་གི་སྟེང་བཀོད་ལས་དེ་ཡིན་ནི་རེད། ད་གི་སློབ་གྲྭ་འདི་གི་ད་སྤྱིའི་དེབ་གྲངས་ཀྱི་ཆ་ནས་མཐར་ཕྱིན་ཆེད་རྩོམ་ཡིན་ན་ཆོག་གི། ཡང་ན་སློབ་མ་སྒེར་གྱི་ཕུལ་ནོ་ཡིན་ན་ཆོག་གི། ད་ལྟའི་བར་དུ་ལྷུག་རྩོམ་གྱི་དཔེ་ཆ་ཡིན་ན་ཆོག་གི། ད་སྙན་དེབ་རྩོམ་ཡིག་གི་སྙན་དེབ་དེབ་40ལྷག་དེ་མོ་ཟིག་ཡོད་གི། ཡ། སློབ་གྲོགས་ཚོ། དེ་ན་ཁྱེད་ཚོ་གི་ནང་ན་ད་ཁྱེད་ཚོ་འདི་ན་ཡོད་ནོ་ཚང་མ་རྩོམ་ཡིག་གི་ཐད་ལ་དགའ་ནས་རྩོམ་ཡིག་འབྲི་རྒྱུར་དགའ་ནོ་ཏག་ཏག་རེད། དེ་ན་ཁྱེད་ཚོ་གི་ནང་ན་དཔེ་ཆ་ལ་ཀ་ཧ་ལས་བྲིས་ཡོད་ནོ་རྩོམ་ཨེ་ཡོད། རང་ཚོ་ན་ཨེ་ཡོད། དཔེ་ཆ་ལ་ཀ་ཧ་ནོ་ཡོད་ནི། ཡོད། ཕལ་ཆེར་མང་ང་ཟིག་ག་ཡོད་ཀ། ཡ། དེ་ན་སློབ་གྲོགས་ཟིག་ག་གཅིག་གི་རང་གི་ད་དཔེ་ཆ་ལ་ཀ་ཧ་ཡོད་ན་ཡིན་ན་ཆོག་གི། ཧ་མེད་ནོ་གང་ལྟར་ཀྱང་ཁྱོད་རང་གི་བལྟས་ནས་བསྡད་ན་ད་སྔའི་བར་དུ་རྩོམ་ཡིག་འདི་ད་རང་གི་བྲིས་ནོ་ཆེས་ཅིག་བཟང་ཤོས་ཟིག་རེད་ཟེར་གྱི་འདི་མོ་རྩོམ་ཡིག་ཟིག་ཁིར་ཟིག་སློབ་མ་ཟིག་གི་གྱེར་འདོན་ཟིག་ཡིན་ན། སུ། ཡ། སློབ་གྲོགས་ཆེན་མོ་ཁྱོད། ཁྱེད་མྱིང་ང་ཆི་ཟེར། ཐོག་མར་རང་གི་མཚམས་སྦྱོར་ཟིག་ཤོད་གོ། ང་ཡིན་གྱི་ན་གངས་ལྗོངས་རྩྭ་ཐང་བུ་མོ་སློབ་གྲྭའི་ལོ་རིམ་བརྒྱད་པའི་སློབ་མ་རིག་ཤེས་སྒྲོལ་མ་ཡིན། དེ་གི་ངས་བྲིས་ནོ་རྩོམ་ཁ་བྱང་གྱི་ན་དགོས་མི་ཟིག་རེད། དེ་གི་ངས་ཐོག་མར་འདི་གྱེར་འདོན་ཟིག་ཡ། སྐད་མགོ་མཐོན་པོ་བྱས་གྱེར་འདོན་ཤོད་གོ། ཨོ་ཡ། ཕ་མ་ལགས། ཁྱེད་ལ་དགོས་མི་སྲིད། ལོ་ཟླའི་འཁོར་སྐྱོད་ཇི་ལྟར་མྱུར་ནའང་། དུས་བཞིའི་འགྱུར་ལྡོག་ཇི་ལྟར་ཆེ་ནའང་། ཁྱེད་ལ་དགོས་མི་སྲིད། ནམ་ཞིག་ཁྱེད་ཀྱི་སྐྲ་ལོ་དཀར་པོར་གྱུར་བ་དང་། སོ་ཕྲེང་ལ་གས་ཆག་ཤོར་དུས་ཀྱང་། དེ་ནི་ཁྱེད་རང་རྒས་སོང་བ་མིན་ལ། ཁྱེད་རང་ཉིད་སྡུག་ལ་སྦྱོར་མཁན་གྱི་ལན་ཆགས་དེར་སེམས་ཚེགས་བྱས་པའི་རྐྱེན་གྱིས་ཡིན་པ་ལས། ཁྱེད་དངོས་གནས་རྒས་སོང་བ་མིན། ཕ་མ་ལགས། ཁྱེད་རང་ནམ་ཡང་རྒས་མི་སྲིད། ལུས་ཀྱི་སྐྱི་པགས་ལ་འགྱུར་བ་ཇི་ལྟར་ཆེ་ནའང་། དེ་ནི་ཁྱེད་རྒས་པའི་ལུས་རྟགས་དངོས་གནས་ཤིག་མིན་ལ། བུ་ཕྲུག་བསམ་མེད་དེ་དག་གིས་ཁྱེད་ཚོར་བཟོས་པའི་སྡུག་བསྔལ་གྱི་ན་ཟུག་ཡིན་པ་ལས། རྒས་རྟགས་ཤིག་གང་ནས་ཡིན། ཕ་མ་ལགས། ཁྱེད་ཀྱི་ནང་སེམས་ཀྱི་མཛེས་སྡུག་དེ་ནི་ནམ་ཡང་རྒས་པ་མེད་པར་རང་གི་བུ་ཕྲུག་ལ་བཅོལ་ནས་ཡོད། ཕ་མ་ལགས། ཁྱེད་ནི་རྟག་ཏུ་རྒས་མི་སྲིད། ཡ། ང་གི་ཚང་མས་དགའ་བསུ་བྱོས། རེད་རེད། རྩོམ་ཡག་པ་བྲིས་ཡོད་གི། ཡ། ད་ཡང་གི་ཙོག་དེ་ན་ཁྱོད་རང་གི་རྩོམ་འདི་མ་གཏོགས་ད་དུས་དེབ་དྲ་འདི་ལ་ཀ་ཕུལ་ཡོད་ནི་ཨེ་ཡོད། ཡོད། སློབ་གྲྭ་ཆུང་འབྲིང་གི་རྩོམ་ཡིག་འགྲན་བསྡུར་ཁྲོད། ད་ངས་སྤྱིར་གི་བོད་ཡིག་མིན་ནི་གཞན་གི་སྦྱར་རྩོམ་གི་རྩོམ་ཡང་བྲིས་ནི་མོ། ཨོ་རེད་རེད། དེའི་ཁྲོད་ནས་ངས་སྦྱར་རྩོམ་གི་རྩོམ་ཟིག་ཁ་བྱང་གཉའ་ལེན་རམ་གྱི་སློབ་གྲྭ་ཟེར་ནི་ཟིག་དེ་བྲིས་བྱས་སོང་ངས་དེ་གི་ཞིང་ཆེན་རིམ་པ་གི་ཨང་དང་པོ་ར་དེ་གི་རྒྱལ་ཁབ་རིམ་པ་གི་ཨང་གཉིས་པའི་བྱ་དགའ། ཨོ་རེད། དེ་རྒྱ་ཡིག་གི་ལམ་ནས་བྲིས་ནོ་རེད། ཨོ་རེད། ཨ་རེད་རེད། ད་ ད་བལྟས་ནས་སོང་ན་ཁྱོད་རང་གི་རྩོམ་འབྲི་གི་འདི་སྐད་ལ་ཧ་ཅང་གི་ཅིག་ཁྱོད་དམིགས་བསལ་གི་འཇོན་ཐང་ཟིག་ཡོད་གི་ཟེར་ན་མི་ཆོག་རྒྱུ་མེད་གི་ཨ་ར། རྒྱ་ཡིག་གི་ལམ་ནས་འབྲི་གོ་གི། བོད་ཡིག་གི་ལམ་ནས་འབྲི་གོ། བོད་ཡིག་གི་ལམ་ནས་ཁྱེད་ད་སྔ་སློབ་དེབ་ར་འདི་དུས་དེབ་ར་འདི་ལ་ཀ་བྲིས་བཏང་ནི་དེ་གི་གོ་མེད་ནོ། བསྡོམས་པས་ཁྱེད་ད་སྔ་བར་དུ་རྩོམ་ཆི་མོ་ཟིག་བྲིས་ཡོད་ཀྱི་རེད། ད་ངས་འདི་མོ་འབྲི་ཐུབ་ལ། འདི་སྟེང་འབྲི་ཐུབ་ལྔ་དྲུག་ཟིག་བྲིས་བཏང་ངས། ད་དགེ་རྒན་ང་ཞུ་དག་ཡི་གེ་བྱས་བཏང་ངས། དེ་གི་ང་རང་གི་ཉར་ཚགས་ཡེ་བཞག་དེའི་ནང་ནས་དགེ་རྒན་ཁ་སྐར་ཡང་འཕྲིན་སྟེགས་ར་དེར་ཁི་བཏང་གོ་ལི། དེ་མིན་ནས་ཡང་གཞན་པ་ངའི་ལང་ཚོ་ཟེར་གྱི་རྩོམ་བཟོ་མོ། དེ་ཡང་དགེ་རྒན་གི་དམར་རྗེན་སྙིགས་ཚིག་ཟེར་གོ་ནི་དེ་བཏང་གོ་བཞག་རེད་རེད་རེད། ཁྱོད་རང་གི་བལྟས་ན་རང་གི་རྩོམ་གི་ལ་ཀ་ནས་ཁྱད་ཆོས་གཙོ་བོ་གང་ཟིག་ན་ཡོད་གི། ཡང་ན། ཁྱད་ཆོས་གཙོ་བོ་ད་རང་གི་བསམ་བློ་གཏོང་ཕྱོགས། བསམ་བློ་གཏོང་ཕྱོགས་ར་དེ་གི་ཚིག་གི་སྡེབ་སྦྱོར་ར་དེར་ཐུག་དཔེ་འཇོག་རྒྱུ་ན་ད་གི་ཁྱེད་དགོས་མི་སྲིད་ཟེར་གོ་ནོ་འདི་རྩོམ་ཟིག་གཅིག་རེད་ལ། ད་རུང་ཁྱེད་ཁ་བྱང་ཟིག་སྐོར་ཟིག་ངི་ཆོ་ཅིག་ཤོད་དྲ་ཡ། དེ་གི་ངའི་ལང་ཚོ་ཟེར་གོ་ནོ་འདི། ངི་ལང་ཚོ། དེ་གི་ན། མ་དེ་གི་ལྗང་མདོག་གི་རྨ་ཁ་ཟེར་གོ་ནོ། ཡ་ངར་གི་ཡ། ཚང་མས་དགའ་བསུ་ཞུ། བུ་མོ་ངར་བ་མ་ཟིག་རེད། ཡ་དེ་ན་ད་ཨ་ཅག་གི་ཡང་སློབ་གྲོགས་གཞན་པ་ཟིག་ག་འདྲི་གོ། རེད། སློབ་གྲོགས་ཚོ་དེ་ན་གོང་ནས་སློབ་གྲོགས་རིག་བྱེད་སྒྲོལ་མ་གི་ད་མི་གི་རྩོམ་ཡིག་བྲིས་ནོ་ར་མི་གི་ཡང་རྩོམ་ཡིག་འདི་གི་ལོ་རྒྱུས་གི་རྒྱབ་ལྗོངས་ཐུང་ཐུང་ཟིག་བཤད་ནི་ར་རེད་ལ། དེ་ན་ད་ངས་བསམ་ན་ཁྱེད་ཆོ་གི་ནང་ན་ར་ད་འདི་གི་དཔེ་ཆ་ཁྱེད་ཆོ་གི་སློབ་གྲྭ་གི་དུས་དེབ་གི་ལ་ཀ་ཕུལ་ནོ། དཔེ་ཆ་ལ་ཀ་ཕུལ་ནོ་འདི་མོ་གི་རྩོམ་བྲིས་ནོ་མང་ང་མང་ང་ཟིག་ཡོད་ཞིག་ཡང་དེའི་ནང་ནས་ར་ད་རང་གི་སློབ་གྲོགས་གཞན་པ་ཟིག་ན་ཆོག་གི། རང་ཆོ་སློབ་གྲྭ་འདི་ནས་མཐར་ཕྱིན་སོང་ནོ་གི་སློབ་གྲོགས་གི་ནང་ནས་བལྟས་ནས་ད་ལས་རྩོམ་འདི་ད་རང་གི་བལྟས་ན་ཞེ་གི་ཡག་པ་རེད། འདི་ད་རང་གི་བག་ཆགས་ཟབ་མོ་བཞག་བཏང་ཐ་ཟེར་གཅིག་གི་འདི་མོ་རྩོམ་ཨེ་ཡོད་གི། སློབ་གྲོགས་ན་སུ་ཡོད་གི། ཡ་ཁྱོད། ཡ། ཁྱོའི་མྱིང་ང་ཆི་ཟེར་ནི། ངའི་མྱིང་ང་གནས་ཕྱུག་སྐྱིད་ཟེར། གནས་ཕྱུག་སྐྱིད། ཁྱོད་ལོ་རིམ་དུ་བ་གི། ལོ་རིམ་དགུ་བ་གི། ལོ་རིམ་དགུ་བ་གི། དེ་ན་ཁྱོད་རང་གི་སློབ་གྲོགས་གང་ཟིག་གི་རྩོམ་མ་ཞེ་གི་དགའ་གི། སློབ་གྲོགས་དོ་ཚིགས་གི་མཐར་ཕྱིན་སློབ་མ་སང་སང་གི་རྩོམ་ཟིག་བྲིས་ཡོད་གི། འདི་ཕྱི་སློབ་གྲྭ་གི་དུས་དེབ་བ་ར། འདི་མཐར་ཕྱིན་སློབ་མ་གི་ཆེད་རྩོམ་བྲིས། ཨོ་རེད་རེད། དེ་ན་འདིའི་ནང་གི་ཁྱོད་གང་ང་དགའ་གི་ཟེ། སློབ་གྲོགས་སང་སང་གི་བྲིས་ནོ་གི་ཕྱིར་མིག་གི་ཀློང་ན་ཟེར་གོ་ནོ། ཕྱིར་མིག་གི་ཀློང་ན། འདི་ནང་ན་གཙོ་བོ་ཆི་བཤད་གོ་གི་མི་གི། གཙོ་བོ་མི་གི་མཐར་ཕྱིན་ཁ་ད་མ་ཡུམ་སློབ་གྲྭ་བྲིས་ནོ་གི་ཅི་ཁ་མའི་གཏམ་ཟིག་རེད། དེ་ན་ཁྱེད་མི་གི་བྲིས་ནོ་གི་རྩོམ་འདི་ཁྱེད་རང་གི་གྱེར་འདོན་ཟིག་ན་ཨེ་ཆོག་ན་ཨེ་ཆོག་ཡ། དཔྱིད་རླུང་ལྡང་ཞིང་། དྲོད་སིབ་སིབ་ཀྱི་རླུང་བུས་རིང་བྱས་ཏེ། མངོན་ལྐོག་དང་སྦ་གསང་མེད་པར་ངའི་ཁོར་ཡུག་གི་མཛེས་པ་དང་འགྲོགས་ཏེ་སླེབས་བྱུང་། ཁུ་སིམ་མེར། དཔྱིད་དཔལ་བུ་མོའི་གོམ་སྟབས་དེས་གཉིད་ལ་ཡུར་བའི་ངའི་ཚོགས་དྲུག་རྣམ་ཤེས་ཀྱི་སྣང་བའི་སྒོ་གླགས་བརྡུང་བྱུང་། གྲགས་མེད་ཚོར་མེད་དང་རྐང་འཇིབ་ལག་འཇིབ་ལྟ་བུར་ངའི་མ་ཡུམ་སློབ་གླིང་གི་པང་ཁུག་ལ་ལོག་བྱུང་། ངས་འདི་ལྟར་རང་གི་རྐང་ལམ་ཕྲ་མོ་བདག་པོས་མནན་ཏེ། སོས་དལ་གྱི་བདེ་བ་མྱོང་ཁོམ་མེད་པར་མདུན་ནས་མདུན་དུ་ཆས་བཞིན་ཡོད། མིག་རྡེབ་དབང་ཙམ་དང་དབུགས་རྔུབ་དབང་ཙམ་གྱིས་ལོ་རྒན་དགུའི་སློབ་གླིང་གི་འཚོ་བར་རྫོགས་ཚིག་འགོད་ལ་ཉེ། འོན་ཀྱང་ངའི་ཉམ་ཆུང་གི་ལུས་པོ་ཉིད་སློབ་གླིང་འདིའི་མཛའ་བ་དང་དྲོ་སྐྱིད་ཀྱི་འཚོ་བར་བཅོས་ཐབས་དཀའ། སློབ་གྲོགས་ཚོའི་འཚོ་བ་དང་བཅོས་ཐབས་བྲལ། དགེ་རྒན་གྱི་བྱམས་བརྩེའི་ཉི་འོད་ཀྱི་ཟེར་མཐུ་དང་དེ་བས་ཀྱང་འབྲལ་ཐབས་ཁག་དེ་ལྟ་ནའང་དོན་དངོས་ཀྱི་གསལ་འདེབས་འོག་ཏུ་ངས་འཛོམས་པ་ནི་སྔོན་བསགས་ཀྱི་ལས་དབང་དང་བྲལ་བ་ནི་འཇིག་རྟེན་གྱི་ཆོས་ཉིད་ཅེས་པའི་བཤད་རྒྱུན་དེར་མགོ་བོ་མི་སྒུར་ཐབས་མེད་སྣང་ལ། ངམ་ངམ་ཤུགས་ཀྱིས་ལྷད་མེད་ལྷུན་གྲུབ་ཀྱི་མཛའ་དུང་རྣལ་མ་ཞིག་སློབ་གླིང་འདིའི་རྩིས་སྤྲོད་ལ་ཤོར་ཞིང་། སློབ་གླིང་འདིའི་ཕྱི་ནང་གསང་གསུམ་ལ་བདག་ཞེ་ཐག་པ་ནས་ད་དུང་ལ་ལྷག་ཅིག་སྐྱེས། མ་ཡུམ་ལགས། བཀའ་དྲིན་ཆེ། ཁྱེད་ཀྱི་སྐུ་དྲིན་ཉིད། སྲིད་པ་འདིའི་ནམ་མཁའི་གཞལ་ཡངས་ལས་ཡངས་ཤིང་། ཁྱེད་ཀྱི་མཛའ་འཕྲིན་ཉིད་གོ་ལ་འདིའི་ཕ་མཐའི་ཀློང་རྒྱ་ལས་ཟླ་ཞིང་དགོངས་པས། ཁྱེད་ཉིད་ཆེས་བླ་ན་འཕགས། ཁྱེད་ཉིད་ཆེས་གཙུག་ན་རྒྱལ། ཡ། ངར་གི་ཚང་མས་དགའ་བསུ་ཞུ། རེད། ད་ཁྱོད་སློབ་གྲྭ་འདི་གི་ནང་གི་མཐར་ཕྱིན་སོང་ནོ་གི་སློབ་གྲོགས་སང་སང་འདི་གི་རྩོམ་བྲིས་ནོ་ཨེ་ཧྲ་གི། རེད། དེ་བཞིན་ཁྱེད་ཆོ་སློབ་གྲྭ་གི་སློབ་གྲོགས་མི་གི་གྱེར་འདོན་ནོ་ར་ཧྲ་ག་ཨེ་ཧྲ་གི། རེད་རེད། ད་ངས་བསམ་ན་ཁྱེད་ཆོ་སློབ་གྲོགས་ཚང་མ་གི་ཕལ་ཆེར་ཁྱེད་ཆོ་རང་གི་སློབ་གྲྭ་གི་ནང་གི་ཡོང་ནོ་དུས་དེབ་འདིར་ཀ་མང་ཆེ་ཤོས་ཟིག་བལྟས་ཡོད་ཀྱི་རེད་མོ་ཨེ་ར། དེ་དང་ཞོར་དུ་སློབ་གྲོགས་མི་སྒེར་ལྟ་བུ་གི་ད་འདི་གི་དུས་དེབ་གི་ནང་གི་ཆེས་དགའ་ནོ་གི་རྩོམ་ཡིག་རེ་ཡང་རང་རང་གི་སེམས་ན་ཡོད་ཀྱི་རེད་འདོད་གི། དེ་ན་འུ་ཆོ་མཚམས་འདི་ནས་ཡང་སློབ་གཙོ་ཡང་འདིའི་སྐོར་ནས་བཅར་འདྲི་ཟིག་ཡེད་གོ། ཡ། རེད། སློབ་གཙོ། དེ་ན་ད་གོང་ནས་འུ་ཆོའི་སློབ་གྲོགས་ད་ཁྱེད་ཆོ་ད་ཡོད་གི་སློབ་མ་གི་ནང་ནས་རང་གི་བྲིས་ནོ་གི་རྩོམ་ར། དེ་གི་མཐར་ཕྱིན་སློབ་མ་གི་རྩོམ། འདིར་ཀ་བལྟས་ནས་ཡོང་ན་ངོ་མས་ཅིག་ཆུང་འབྲིང་སློབ་མ་གི་རྩོམ་ཡིག་ཟིག་བྲིས་ནི་ཟིག་ཆེས་ཡིན་གི་ཅིག་གི་དེ་མོ་གི་ཅིག་ཚོར་བ་སྟེར་གི། ཞེ་གི་རྩོམ་བྲིས་ནོ་ཡག་གི། དེ་ན་ཁྱེད་ཆོ་གི་སློབ་གྲྭ་འདི་ཡིན་གྱི་ན་སློབ་མ་གཅིག་དང་གཉིས་མ་རེད། ཕྱོགས་ཡོངས་གི་ད་ཅིག་སློབ་མ་ཚང་མ་ཆ་སྙོམས་གི་རྩོམ་ཡིག་འབྲི་རྒྱུ་ཧ་ཅང་གི་དགའ་ནས་ཅིག་རྩོམ་ཡིག་འབྲི་རྒྱུ་འདི་ཅིག་དོ་སྣང་ནས་འདི་མོ་ཟིག་ལོག་བསྡད་གི་མོ། དེ་ན་འདི་གཙོ་བོ་ད་ཅིག་སློབ་མ་ཆོ་ཁུར་གི་དགའ་ཕྱོགས་གི་མ་གྱུར་ན་འདི་དོ་སྣང་ཆེན་པོ་མི་ཡེད་གི། དེ་ན་ཁྱོད་སློབ་གྲྭ་གི་འདི་དགའ་ཕྱོགས་གི་ཟེར་ན་ཆོག་གི། འདི་དོ་སྣང་འདི་མོ་ཆེན་པོ་ཟིག་གི་གཏོང་རྒྱུ་གི་ཐབས་དེ་ཆི་ཟིག་དགོས་ནི། ཨོ་རེད། དེ་ན་ད་ངས་འདི་ནས་ངོ་སྤྲོད་ཙིག་རགས་ཙམ་ཟིག་ཡིན། སྤྱིར་ན་ད་དང་མ་ང་ཡིན་ན་ད་སློབ་གྲྭ་འདི་ཐེངས་དང་པོ་བཙུགས་རིགས་གི། དེ་ནས་ཡོང་ངེ་ནས་ད་ཅིག་སྐད་ཡིག་དགེ་རྒན་གི་ལས་ཀ་འདྲ་འདྲ་གཉེར་རེད། དེ་ནས་ད་དང་ཐོག་ན་སློབ་མ་86ཡོད་གི། འཛིན་གྲྭ་གཉིས། དེའི་སྐབས་དེ་ད་ང་ཡང་འཛིན་བདག་དགེ་རྒན་ཡང་ཡིན། ན་ད་ང་ཆོ་གི་ད་སྐབས་དེ་ད་དེ་ནས་བཟུང་སྟེ་ད་རང་གི་དང་མ་སློབ་གྲྭ་ཡང་ཆེ་འབྲིང་ཆུང་གསུམ་བརྒྱུད་ལས་ཡོང་ན་ཡང་དེའི་ཅིག་རྩོམ་ཡིག་ཟིག་རེད། ད་རེད་ད་ཅིག་རང་གི་ཅིག་དགའ་ཕྱོགས་འདྲ་འདྲ་ཅིག་འབྲི་གི་ད་ནི། ཡིན་ན་ཡང་དེ་རང་བཞིན་གི་ཅིག་རྩོམ་ཡིག་དེ་སྤྲོ་བ་འདྲ་འདྲ་ཡོད་གི། ད་མ་ར་སློབ་གསོ་གི་ད་ལས་རྐང་ཟེར་དགོས་ན་འདི་མ་ར་སློབ་ཁྲིད་གི་གར་སྟེགས་ལ་ཁ་ཐོན་ཐང་ན། འོ་ད་འདི་མོ་ཞ་ཡི་ན་ཆུང་བྱིས་པ་མང་ང་ཟིག་ཡོད་གི། འོ་འདི་ཆོ་ཐམས་ཅད་གི་ཡང་མ་འོངས་པ་ཟིག་ཞིག་རྩོམ་འདི་བ་གི་ཅིག་འབྲི་ཤེས། འདིའི་སྐོར་འདི་ཅིག་འབྲི་སྦྱོང་ཟིག་ཡང་དག་པ་ཟིག་བྱས་ན་ད་ཕུན་སུམ་ཚོགས་པ་རེད་བསམ་མི་དེའི་བསམ་བློ་འདི་དག་ད་དང་མ་ནས་ཡོད་གི། ན་ད་འདི་ཡང་མགོ་གང་ཟིག་ནས་འཛིན་དགོས་གི་ཡ། ད་དེ་གི་འདང་ཟིག་བརྒྱབ་ན་ད་སྤྱིར་བཏང་གི་ཨ་ཆོ་གི་རྩོམ་ཟེར་གོང་དུ་ད་རྒྱུན་ལྡན་གི་བཤད་སྟངས་ན་སྐད་ཆ་རེད། ད་སྐད་ཆ་དེ་དག་གོ་དུ་མ་ར་སྐོར་རེད། ད་ཁིར་གི་ཚིག་སྦྱོར་ར་དེ་སྤེལ་སྟངས་གི་ལ་ཁ་ནས་ད་ཅིག་སྙན་མི་སྙན་གི་ཁྱད་པར་མ་གཏོགས་གོ་ནས་སྤྱིར་བཏང་གི་ད་དང་ཐོག་རང་གི་ཡིད་ལ་ཤར་རེད། ད་ཁ་ནས་མ་ར་བཤད། ད་མ་ར་ཡིག་ཐོག་བཀོད་ལས་ད་རིམ་བཞིན་དུ་རྩོམ་གི་ལོག་ཟིག་དེ་ད་སྐད་ཆ་འདི་མང་ཞིག་རེད། ད་སྐད་ཆ་དང་ཆེས་ཐག་ཉེ་ནོ་གང་རེད་ཟེར་ན་ད། ཨོ་ད་ལྟ་ལྷུག་རྩོམ་རེད། ལྷུག་རྩོམ་འདི་ད་སོང་བཤད་གོ་ནོ་བརྗོད་བྱ་ཡང་ངེས་པར་དུ་དཔྱད་རྩོམ་གི་བརྗོད་བྱ་དང་ལྡན་དགོས། དེ་ད་དཔྱད་རྩོམ་གི་བརྗོད་བྱ་དང་ཡང་རིམ་པ་བཞིན་དུ་ད་ཆ་བོ་ཐད་ཀ་ཐག་ཉེ་ན་ནོ་གི་ཅ་ལག་རང་གི་བ་གི་དེ་དག་པོ་དེ་འབྲི་ཐུབ་ནོ་ཆ་རྒྱུས་ཡོད་ནོ། ཨོ་དེའི་སྐོར་དུ་བྲིས་ཟིག་ད་དེའི་སྐོར་དུ་བྲིས་ནི་རེད། དེའི་སྐོར་དུ་བྲིས་ན་ད་དང་ཐོག་ན་བཤད་ཡིན་ད་ཆུ་ད་བ་གི་འབྲི་རྒྱུ་ཡང་རྩོམ་འདི་འབྲི་རྒྱུ་ཧང་གི་དུ་མོ་སྤྲོ་བ་མེད་ག་སྤྲོ་བ་མེད་ག་སྤྲོ་བ་མེད་ན་ད་འདིའི་སྐོར་གི་ད་གལ་ཆེན་རང་བཞིན་དུ་ལྷག་པར་དུ་བཤད་ན། ལྷག་པར་དུ་ད་ཨ་ཆོའི་སློབ་གྲྭ་འདི་མཚོན་གྱི་ན་བུ་མོ་དག་དག་རེད། བུ་མོ་ན་དེང་སང་སྤྱི་ཚོགས་གོ་ལ་གང་ད་བུ་མོ་གི་རྩོམ་པ་པོ་ཧ་ཅང་གི་ཉུང་གི། ད་འདི་མོ་ནས་ལས་འགོ་རྩོམ་དགོས་ནི་རེད། རྩོམ་ར་བྲིས། ཚང་མ་གི་འབྲི་དགོས་ནི་རེད། ཁྱེད་ཆོ་འདི་ད་བུ་མོ་གི་འཇིག་རྟེན་ནི་རེད། ཁྱེད་ཆོའི་མགོ་ཐོག་ད་མནའ་མ་གཏོགས་ཅིག་ར་ཡོད་ནི་མ་རེད། ད་ཁྱེད་ཆོའི་རྩོམ་མ་འདི་སུས་ར་འབྲི་ནི་ཡོད་ནི་མ་རེད། ཁྱེད་ཆོ་ད་མ་འོངས་པ་གི་ད་བུ་མོ་ཨ་ཆོ་གི་བུ་མོ་གི་ད་བར་གི་ད་རྩོམ་ཡིག་གི་སྟོང་ཆ་འདི་དག་སྐོང་མཁན་གི་ད་གདོང་མཆོང་གི་མི་སྣ་ཡིན་ནི་རེད། ད་ངེས་པར་དུ་འབྲི་དགོས་ནི་རེད། ད་དེ་སྐད་མ་བཏང་ནི་རེད། དེ་ད་ཆ་བོ་སེམས་མ་ར་བདེན་གི། ད་དེ་ད་ཡང་དང་ཡང་དུ་བསྐུལ། དེ་གི་དུས་རྒྱུན་དུ་སློབ་མ་དེ་འགན་འཁུར་བཞག་དེ་ཡང་ད་མང་ཤོས་དུ་ད་ངོ་མ་བདེན་གི་བསམ་མི་ད་བཤད་དེ་རྩོམ་འབྲི་གི། ད་རྩོམ་བྲིས་ཡོང་ན་ད་དེ་སྐོར་ལ་ཁ་ནས་ཡང་གནད་དོན་ཟིག་འབྱུང་ནི་ས། ད་དགེ་རྒན་ཟིག་ན་ད་ལས་བྱེད་མང་ང་ཞུ་དག་དགོས། དེ་ཨ་ནི་རྩོམ་ཡིག་འདི་ཞུ་དག་དགོས་ན་རྩོམ་འདི་ཁུར་གཅིག་གཉིས་གཉིས་ལྟ་དགོས་གི། ད་དུས་ཚོད་གི་དཀའ་གི། དཀའ་གི་ར་ད་རང་གི་སེམས་མ་ཨང་ད་འདི་བ་གི་ཞིབ་མོ་ཡི་ལྟ་རྒྱུ་མིན་ན་ར་མ་མཐའ་ན་འདི་བ་གི་སློབ་མ་དེ་དུས་ཚོད་གཏང་དགོས་མ་ཡིན། ད་རྩོམ་འདི་སྟག་ར་ཐབས་བརྒྱ་ཡིན་ནི་བཟང་བསྟོད་རྒྱག་གི་འདུག་གོ་གི་བསམ་མི་ནི། ད་དེ་དེ་རྒྱུན་དུ་དེ་ན་ད་ཨེ་ཡི་ད་གི་ཡང་རྩོམ་འབྲི་རྒྱུ་དེ་ལ་ཁ་དེ་ད་ཁུར་གི་འདུན་པ་འདྲ་འགྲོ་ཇེ་ཆེ་སོང་། ད་འདི་དགེ་རྒན་གི་དོ་ཁུར་ཡེད་གོ། སློབ་གྲྭ་གི་དོ་ཁུར་ཡེད་གོ། ད་འདི་ཤུགས་བརྒྱབ་ན་ཧྲ་གི་བསམ་མི་ཁུར་གི་དེ་བསྟོད་པ་བརྒྱབ། ད་དགའ་རྟགས་ཆ་ཡང་བྱུང་ཕྱིན། ད་འཛིན་གྲྭ་ནང་ནས་མ་ར་ཁྱབ་བསྒྲགས་ཡིན། དེ་ན་ཚ་ཚ་ད་ངས་ཅིག་ཧྲ་གི་བསམ་མི་ནི། ད་ཇེ་རྒྱས་ཇེ་ལེགས་ཇེ་རྒྱས་ཇེ་ལེགས་དེ་ཡི་སོང་ནི། དེ་ཡི་སོང་ད་ད་ལྟ་ཡིན་ན་ད་ང་ཚོའི་སློབ་གྲྭ་གི་ད་སློབ་གྲོགས་མང་ཤོས་དུ་རྩོམ་མ་ཅིག་དགའ་ནོ་ར། ལྷག་པར་དུ་རྩོམ་ཡིག་གི་འབྲི་སྦྱོང་དུ་ད་རུང་ལོ་13གི་ནང་རྒྱུན་འདྲ་འདྲ་མ་ར་གཅིག་གཉིས་འགྱོ་ཐུབ་སོང་ནོ་གི་རྒྱུ་མཚན་ཡང་ཕལ་ཆེར་དེའི་རྨང་གཞི་གི་ད་ཅིག་ང་ཚོ་གི་གྲ་སྒྲིག་འདྲ་ནོ་དེ་ཡང་ཕལ་ཆེར་རག་ལས་ཡོད་ཅེས་བསམ་གི། རེད་རེད་རེད། ཡ་ཡ་བཀའ་དྲིན་ཆེ། ཡ། དེ་ན་ཡང་ཨ་ཅིག་སློབ་གྲོགས་ཟིག་ཨ་ཅིག་ཁ་བརྡ་ཟིག་གོ། ཡ་སློབ་གྲོགས་ཞི་མོ་ཅིག་ཤོད་གོ། ཐོག་མར་མཚམས་སྦྱོར་ཟིག་ར། ང་ཡིན་ན་གངས་ལྗོངས་རྩྭ་ཐང་བུད་མེད་སློབ་གྲྭའི་ལོ་རིམ་8པའི་སློབ་གྲོགས་དར་མཚོ་བྱམས་ཡིན། རེད། སློབ་གྲོགས་དར་མཚོ་བྱམས། ཡ་སློབ་གྲོགས་དར་མཚོ་བྱམས། རྩོམ་ཡིག་འབྲི་རྒྱུ་འདི་ཆི་གེ་དགའ་ནི་ཡིན། སྔོན་ཆད་ཡིན་ན་ད་ང་རྩོམ་འབྲི་རྒྱུ་གི་ཕྱོགས་འདི་དེ་ར་དོ་སྣང་མེད། ཡིན་ནའང་ད་སློབ་གྲྭ་འདི་ཡོང་ངས་ད་ང་དཔེ་ཆ་ཀློག་རྒྱུ་ཞིག་དགའ། དེའི་རྒྱུ་མཚན་གི་ང་དཔེ་ཀློག་གི་ཁྲོད་འདི་ད་རྩོམ་འབྲི་རྒྱུ་དགའ་ནི་ཟིག་གི། ད་རང་གི་རྩོམ་འབྲི་རྒྱུ་དགའ་ནོ་གི་ཁ་དེ་ཕྱོགས་སོང་། ད་ཁྱེད་བཤད་ལས་སོང་ནོ་དེ་ན་རྩོམ་ཡིག་འབྲི་རྒྱུ་ར་དཔེ་ཀློག་བྱེད་རྒྱུ་འདི་གཉིས་ཀ་ཕན་ཚུན་འབྲེལ་ཆགས་ད་ནི། ཡང་རྩོམ་ཟིག་འབྲི་དགོས་བཏང་ན་དཔེ་ཀློག་བྱེད་རྒྱུ་འདི་ཅིག་རྨང་འདིང་གཅིག་གོ་རེད། དེ་མོ་ཟིག་ཨེ་རེད། རེད། རེད། དེ་ན་སློབ་གྲོགས་གཞན་པ་བལྟས་ན་དེ་མོ་ཟིག་ཨེ་རེད། རེད། རེད་རེད། དེ་གཙོ་བོ་རེད་ལ། དཔེ་ཀློག་མ་བྱས་ཡ་དེ་དང་ཁྱེད་རང་གི་རྩོམ་ཡིག་འབྲི་རྒྱུ་ན་ཁྱོད་རང་གི་ཁ་ནང་སྐད་ཆ་ཡག་པ་མི་ཡོང་ནི། ཚིག་སྙན་མོ་འབྲི་མི་ཤེས་ནི་དེ་མོ་ཟིག་རེད་ལ། ཨེ་རེད། དེ་ན་ངས་བསམ་ན་ད་རུང་སློབ་གྲོགས་མི་སྒེར་གཙོས་དེ་དང་ཁྱེད་ཆོ་ཚང་མ་ར་ཕལ་ཆེར་ད་རྩོམ་ཡིག་འབྲི་རྒྱུ་དགའ་ནི་ཟིག་ན་དཔེ་ཀློག་ཡང་བྱེད་རྒྱུ་དགའ་ནི། དཔེ་ཆ་ཡང་མང་ང་བལྟས་ཡོད་ནི་དེ་མོ་ཟིག་ཡིན་རྒྱུ། ཡ་དེ་ན་སློབ་གྲོགས་དར་མཚོ་བྱམས་གི་ཁྱོད་རང་གི་དཔེ་ཆ་གང་གང་ཟིག་ག་བལྟས་མྱོང་བ། ང་ཚོ་ཡང་དཔེ་ཆ་རིགས་ག་མཚམས་སྦྱོར་ཟིག་ཡིན་ན། ཡ། ང་ཡིན་ན་ད་དཔེ་ཆ་ཀློག་གོ་ན་གཙོ་བོ་རྩོམ་གི་ཕྱོགས་གི་འབོལ་རྩོམ་གི་ཕྱོགས་ག་ལྟ་ནི། ཞིག་འབོལ་རྩོམ་གི་ཕྱོགས་ག་ལྟ་དུས་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ངས་ད་སྙན་ངག་ཅན་གི་སྐོར་ད་དེ་མོ་ནང་ན་ཚིག་དཀའ་མོ་ཅན་གི་དེ་ཅན་གི་སྐོར་ལྟ་ན་རང་གི་ཧ་དེ་ར་ཟིག་མི་གོ་གི། རྒྱུ་མཚན་རང་གི་ཆུ་ཚད་ཡང་ཟིག་དམའ་གི་མོ། དེ་ན་ཧ་མི་གོ་གི། དེའི་རྒྱུ་མཚན་གི་ད་ངས་ད་ཧ་གོ་བདེ་མོ་ཅན་གི་རྩོམ་ཡིག་ད་སྐད་ཆ་གི་རང་བཞིན་ཅན་དེ་ཅན་གི་བལྟས་ནི། རེད། དེ་ན་གཙོ་བོ་ད་དོན་གྲུབ་རྒྱལ་གི་ རྩོམ་སྒྲུང་བརྩམས་སྒྲུང་ཕྱོགས་བསྒྲིགས་ལྟ་བུ། དེ་ནས་ད་འཛམ་གླིང་གི་བྱིས་སྒྲུང་གྲགས་ཅན་འདི་སྒེའུ་ཁུང་འགྲམ་གྱི་ཐོ་ཐོ་མ། དེ་ནས་ནགས་ཚལ་ཞི་ལུའི་སྐྱིད་སྡུག་ལྟ་བུ། དེ་ཆོ་ཅན་གོ་དེ་དེ་རིགས་དེ་གི་ཚིག་སྦྱོར་གི་ནང་ན་ཞིག་ད་ཆོ་གོ་བདེ་ནོ་གི་སྐད་ཆ་གི་ལད་མོ་ཡི་ད་དེ་ཞིག་སུས་བལྟས་ན་ར་གོ་བདེ་གི། དེ་རྒྱུ་མཚན་གི་རང་གི་ར་དེ་སྤྲོ་བ་ཡོད་གི། དེ་ན་འཚོ་བའི་ཁྲོད་ནས་རང་གི་འཚོ་བ་དངོས་དུ་ཡང་དེ་གི་རྩོམ་འབྲི་གི་ན་ད་ཞིག་གསོན་ཉམས་ལྡན་པ་མིག་ལམ་འཆར་གྱི་དེ་མོ་གི་བྲིས་ཡོད་གི། རེད་རེད་རེད། དེ་རྒྱུ་མཚན་གི་ད་རང་གི་ར་དེ་རྩོམ་འབྲི་ད་རང་གི་ར་དེ་རྩོམ་བྲིས་བཏང་ན། རེད་རེད། དེ་བཏང་ན་ཡང་རང་གི་འཚོ་བ་དང་ཡང་དེ་ལས་ལྷག་པའི་ད་དོན་སྙིང་ཟིག་ར་འོད་སྟོང་ཟིག་ལྡན་ཐུབ་གི། རེད་རེད། དེ་ད་དང་ད་ཁྱོད་རྩོམ་ཡིག་འབྲི་རྒྱུ་དགའ་དང་གི། རེད། ད་ན་ཁྱོད་རང་གི་བལྟས་ན་རྩོམ་ཡིག་འབྲི་རྒྱུ་འདི་ཁྱོད་རང་གི་ཕན་ནུས་ཆི་མོ་ཟིག་སྟེར་གི། རྩོམ་ཡིག་བྲིས་ན། རྩོམ་ཡིག་བྲིས་ན་རང་གི་ད་རང་གི་འཚོ་བ་དེ་ཞིག་གི་ད་རྒྱུས་ལོན་རྒྱུ་ར་དོ་སྣང་རྒྱུ་ད་ཅིག་སྟངས་འདྲ་བོ་ཇེ་གསལ་བ་རྒྱུ། རྩོམ་དེ་དེ་མི་ཚིག་གི་ད་བོད་ཡིག་གི་བྲིས་ན་ཆོག་གི། དབྱིན་ཡིག་རྒྱ་ཡིག་ཆི་ཟིག་རྩོམ་བྲིས་ན་ར་མིང་ཚིག་མང་ཟིག་ད་རང་གིས་གསོག་ཐུབ་གི། ཨོ་རེད་རེད་རེད། དེ་ནས་རང་གི་ད་ཡང་རང་གི་བསམ་བློའི་འཁོར་སྟངས་འདྲ་བོ་དེ་ཡང་ཞིག་ད་སྦྱོང་བརྡར་ཡེད་ཐུབ་གི། འདང་རྒྱག་ཐུབ་གི། ཧ་ར་སར། ཡ་ཚང་མས་དགའ་བསུ་ཞུ། ཡ་དེ་ན་ད་རུང་ར་སློབ་གྲོགས་ཟིག་ག་གཅིག་གི་རང་གི་ཐོག་མར་རྩོམ་ཡིག་འབྲི་རྒྱུ་གི་གོམ་ཁ་འདི་ཆི་ཤེས་སོང་ནས་ནང་འདིའི་སྐོར་ནས་ཡང་ཁ་བརྡ་ཟིག་ཡེད་ན། སློབ་གྲོགས་སུ་ཟིག་གིས་བཤད་ཀྱི། ཡ་སློབ་གྲོགས་བཤད་ནི་ཨེ་ཡོད། ཡ་སློབ་གྲོགས་ཞི་མོ། ཡ་དེ་ན་ཁྱོད་རང་གི་ཡང་རྩོམ་ཡིག་འབྲི་རྒྱུ་གི་གོམ་ཁ་འདི་ཆི་ཤེས་ཞིག་ནས། ངས་ཁས་ལེན་བྱས་ན་ཨ་ཕ་མ་ཉར་དེ་གི་ཕོ་ར་ད་ངི་ནུ་མོ་ར་དེ་ཁྱིམ་ཡོད་མ་རེད་མོ། དེ་གི་ནུ་མོ་སློབ་གྲྭ་ངི་གཉིས་ཀ་ད་དང་མ་ནུ་མོ་ཚེ་ཚེ་འདྲི་སློབ་གྲྭ་འཇུག་བཞིན་ཙི་གེ་ཟིག་ངི་གཉིས་ང་ཆེ་གི་མོ་ན། དེ་གི་ད་ང་ཡུལ་ནས་རྒྱུ་རོགས་ར་དེ་མ་ཡི་རེད། ཨ་མ་ར་དེ་ཅིག་ཅིག་དཀའ་གི་མོ། དེ་གི་དེ་རོགས་ཡོད་ཀྱི་དེ་ད་མི་དགེ་སློབ་གྲྭ་འཇུག་བཞིན་དེ་ང་འཇུག་ད་འཇུག་མ་ཐུབ་ད་ཅིག་དང་རེད་མོ། དེ་གི་ཡ་ར་ཙི་གེ་ཙི་གེ་ཟིག་ཡོང་གི་ཡོང་གི་ད་ཁྱིམ་ཚང་ཙི་གེ་ཙི་གེ་ཅིག་དཀའ་ཁག་འདྲ་མོ་ཅི་སི་སེ་གོ་ནས་དེ་སོང་ངས་ནས་ན་རྒྱ་ར་ཐོན་ད་མོ། རེད། དེ་གི་དོན་ས་ད་ངི་ནུ་མོ་ད་ཙི་གེ་ཟིག་ཤེས་ར་ཡོང་ན་ང་གཉིས་ཀྱི་ཅིག་ཁ་བརྡ་ཟིག་ནར་མར་གི་སློབ་གྲྭ་བ་ཚང་ཟིག་གི་ཙི་གེ་རིག་གནས་འདྲ་མོ་ཡོད་ཟིག་གི་ད་ཅིག་ཁྱད་པར་འདྲ་མོ་ཆེ་གི་མོ། ཡེ་ད་ངར་གི་ར་ད་མར་གི་ད་གཞུག་ནས་ཟིག་སྤྱི་ཚོགས་སྟེང་སོང་ན་ཆོག་གི། ཆི་ཟིག་ན་ར་ཙི་གེ་ཟིག་རིག་གནས་ཟིག་ཙི་གེ་ཧྲ་གི། ད་ངས་ཤོང་ཁྱོད་ཟིག་ར་མི་ཤེས་འདི་ད་རེད། ད་ངས་ད་ཅི་ཤོག་ཟིག་ག་རྒྱལ་དྲ་ད་ཅིག་བྱ་ཟིག་ཁྱོད་ཟིག་རང་གི་ཅིག་གཞན་ཟིག་གི་ཆ་དམ་ཟིག་སྒྲུབ་བསམ་ན་ར་ང་དེ་ནས་ཡང་འདྲ་མོ་མེད་གི་དུ་འདོད་ལ་མོ། ཙི་གེ་དེ་གི་ད་སློབ་གྲྭ་འདི་ཡོང་དུས་ན་ད་རང་གི་ད་ཙིག་རིག་གི་འཚོ་བ་དེ་ར་དེ་གི་མྱོང་ཚོར་དུ་ད་ཅིག་འབྲི་འདྲ་མོ་མི་ཤེས། དེ་གི་དེ་གི་ཡིན་ཟིག་ད་དགེ་རྒན་གི་ཉིན་ཐོ་ར་དེ་གི་ཚིག་སྒྲིག་འབྲི་རྒྱུ་དེ་བཤད་དུས་ན་ད་དེ་གི་རང་གི་སློབ་གྲྭ་འདི་ཡོང་ངས་ད་སློབ་གྲོགས་ཕན་ཚུན་གི་བར་ར་ད་རྒྱུས་ལོན་འདྲ་མོ་ཡིན་ན་དེ་ཆོའི་སེམས་ཁམས་ར་དེ་གི་ང་རང་གི་ཡང་ཕ་ཡུལ་ར་ད་ལྟ་གཉིས་ཀ་བསྡུར་ན་ཡང་སེམས་ཁམས་མི་གཅིག་ག་ཟིག་གི། དེ་གི་དེ་རི་ཀ་ངར་གི་ད་ཉིན་ཐོ་གི་ནང་ཧ་ར་བཀོད་ཞིག་དེ་དེའི་བཀོད་དེ་དེ་ག་ནི་ཡང་དགེ་རྒན་གི་ཚིག་སྒྲིག་ཡེད་གི་ཞིག་དེ་ད་དཔེར་ན་སྒྲིག་ལམ་ལྟ་བུ་དེ་མོ་ཟིག་ཚིག་སྒྲིག་ཡེད་གི་ཞིག་ན་ངས་སྒྲིག་ལམ་ཟེར་གོ་ནོ་ད་དང་ཐོག་ཆི་མོ་ཟིག་ཡིན་འདུག་ད་གི་ད་སྒྲིག་ལམ་ཟེར་གོ་ནོ་ད་ང་མཚོན་ན་རང་ཉིད་མཚོན་ན་དཀའ་མོ་ཟིག་རེད་ལ་ཅིག་སླ་མོ་ཟིག་རེད། ད་གི་ད་ཕ་ཡུལ་ད་ཡོད་དུས་ར་སྒྲིག་ལམ་ཟེར་རྒྱུ་ཟིག་ཁ་རེ་དེ་མོ་ཟིག་མ་རེད། ད་འདི་ཡོང་ན་སློབ་གྲྭ་ཟིག་གི་སྒྲིག་ལམ་ཡོད་ན་རང་གི་དེ་ངག་ནས་ཆི་མོ་ཟིག་མྱོང་ཚོར་དེར་ག་མ་རེད་བྲིས་ཏེ། ཙི་གེ་ཟིག་ང་རང་གི་ཡིན་ན་གཅིག་གི་ཆེད་སྦྱོང་ནི་བོད་ཡིག་ཡིན་ན་འདོད་གི་མོ། དེ་གི་བོད་ཡིག་ར་དེ་བྱུང་ནས་ང་འདི་འདི་ན་ཅིག་རྩོམ་ཡིག་གི་བྱ་དགའ་ཟིག་ག་དེ་མོ་ཟིག་ཐོབ་མྱོང་མོ། དེ་ན་ཡིག་གི་སེམས་ཁམས་ར་དག་ཞིག་གི་དགའ་གི། དེ་མོ་དང་མ་ཡིན་གྱི་ན་ཙི་གེ་ཟིག་དེ་ཚང་མ་གི་ཅིག་རྒྱབ་སྐྱོར་འདྲ་མོ་ཐུབ་གི། ད་ཁྱོད་ལོ་ཆེ་ནི་ར་ད་གི་སློབ་གྲྭ་སོང་ན་ར་ད་ཅང་བ་ནི་མ་ར་ད་ཚིག་རེ་འཇོན་མ་ཐུབ་དུ་ཟེར་གི་མོ། རེད། དེ་གི་དེ་ངར་གི་གྲུབ་འབྲས་དེ་མོ་ཙི་གེ་ཐོན་སོང་ན་ཁིར་ཆོ་ར་ཞིག་གི་དགའ་ཡི་དེ་གི་ང་ཡི་རང་འདྲ་མོ་ཡི་ད་རྒྱབ་སྐྱོར་རེད་གི། རེད། ད་ཁྱོད་རང་གི་ད་བཤད་གོ་ནོ་འཚོ་བ་ངོ་མ་འདི་ར་ག་ཚང་མ་རང་གི་རྩོམ་ཡིག་གི་ནང་བྲིས་ཡོད་ནི་ར། ཡོད། རང་གི་རྩོམ་བྲིས་ཡོད་ནི། རེད་རེད། ཡ་ངར་གི་ཚང་མས་དགའ་བསུ་ཞུ། རེད་རེད། དེ་འདུག་ན་ད་དེ་རིང་ཁྱེད་ཆོ་སློབ་གྲྭ་ནང་ཡོང་བལྟས་བསྡད་ན་ཁྱེད་ཆོ་སློབ་གྲྭ་གི་ཕྱོགས་ཡོངས་གི་དེ་སློབ་སྦྱོང་གི་ཁ་བོ་འདྲ་མོ་ཡིན་གྱི་ན་ཧ་ཅང་གི་ཅིག་བཟང་ནི་སློབ་སྦྱོང་གི་ཁ་བོ་ཞིག་གི་མཐོན་པོ་ཡིན་ནི་འདི་མོ་ཟིག་རེད། འདི་ངས་བསམ་ན་གཙོ་བོ་རྩོམ་ཡིག་འབྲི་གོ་ནོ་འདི་འབྲེལ་བ་ཡོད་ཀྱི་རེད། རེད་ལ་སློབ་གཙོ། རེད་རེད་རེད། དེ་བཞིན་དུ་ད་སྤྱིར་གི་སློབ་གྲྭ་གང་དང་གང་ཟིག་ཡིན་ན་ར་སློབ་མའི་དགའ་ཕྱོགས་འདི་གཙོ་བོ་འཛིན་དགོས་གི། སློབ་མའི་དགའ་ཕྱོགས་གཙོ་བོ་འཛིན་རྒྱུ་ཡང་སློབ་སྦྱོང་ང་སྤྲོ་བ་སྐྱེ་རྒྱུ་ཆེད་ལ་རེད་ལ། དེས་ན་ད་དེ་རིང་གི་མེ་ཏོག་གངས་ལྷ་ལེ་ཚན་འདི་ཡང་ཡོངས་སུ་མཇུག་རྫོགས་ལ་གི། རེད། བརྙན་འཕྲིན་འཕྲུལ་ཆས་འགྲམ་གྱི་ན་ཆུང་གྲོགས་པོ་ཚོ། དུས་ཚོད་ཀྱི་དབང་གིས་དེ་རིང་གི་མེ་ཏོག་གངས་ལྷ་ལེ་ཚན་གཏོང་མཚམས་འདི་ནས་འཇོག་ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་ཡང་བསྐྱར་ཐུག་ད་བདེ་མོ་བྱོས། བདེ་མོ། ང་ཚོས་དཔེ་ཀློག་བྱེད། ང་ཚོས་དཔེ་ཀློག་བྱེད། ང་ཚོ་དཔེ་ཀློག་བྱེད། ང་ཚོས་དཔེ་ཀློག་བྱེད། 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 ང་ཚོས་དཔེ་ཀློག